རེད། ད་གཉིས་པ་ལ་གཉིས་གསུངས་དུས་གོང་ལ་མཚན་གཞིའི་དབྱེ་བ་དེ་རེད། གཉིས་པ་ལ་གཉིས་མཚན་གཞིའི་དབྱེ་བ་དེ་ལ་ད་གསུམ་དུ་དབྱེ་བ་དང་གསུམ་ཉིད་དུ་ངེས་པར་སྒྲུབ་པའོ། རེད་བ། ད་གསུམ་དུ་དབྱེ་བ་དེ་ལ་དོན་གྱི་འབྲེལ་དབང་བཙན་པར་བྱས་ན། རྐང་པ་བཞི་པའི་རྒྱས་བཤད་ཀྱི་གཞུང་རྣམ་གསུམ་ཉིད་ཅེས་པའི་ངེས་བཟུང་གི་འགྲེལ་བཤད་དུ་སྦྱར་རོ། ད་འདི་ངས་ཁ་སང་ཁྱེད་རྣམ་པ་ཞུས་ཚར་ཡིན། འདི་ལ་ག་རེ་ཟེར་ན་རྒྱལ་ཚབ་རིན་པོ་ཆེའི་གསུང་སྒྲོས་ལས་བྱུང་བ་དེ་ལ། ཕྱོགས་ཆོས་དེ་རྗེས་ཁྱབ་པ་ཡི་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་ངེས་བཟུང་གི་འགྲེལ་བཤད་ལ། རྗེས་འགྲོའི་སྒོ་ནས་སྒྲུབ་པ་དང་ལྡོག་འགྲོའི་སྒོ་ནས་སྒྲུབ་པ་གཉིས་ཡོད་རེད། ལྡོག་འགྲོའི་སྒོ་ནས་སྒྲུབ་པ་དེ་གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་པའི་གཞུང་དེ་གིས་སྒྲུབ་པ་རེད་གསུངས་ཡོང་དུས་གོང་ལ། དོན་གྱི་འབྲེལ་དབང་བཙན་པར་བྱས་ན་ཟེར་ལབ་དུས་དོན་དག་གི་འབྲེལ་བ་དེ་ལ་དབང་བཙན་པར་བྱས་ནས་དོན་དག་གི་འབྲེལ་དེ་གཙོར་ཆེ་བ་བྱས་པ་ཡིན་ན། རྐང་པ་བཞི་པ་དེ་འདི་རེད་བ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་པའི་རྒྱས་བཤད་གཞུང་རེད་བ། རྒྱུ་མ་ཚོགས་པའི་འབྲས་བུ་ནི་རྗེས་སུ་དཔོག་པ་གང་ཡིན་པ་ཟེར་བ་འདི་རེད་པས། དེ་མ་རེད་བ། ཡང་རེད་རེད། རྒྱུ་མ་ཚོགས་པའི་འབྲས་བུ་ནི་རྗེས་སུ་དཔོག་པ་གང་ཡིན་དང་། ལྷག་མ་སྟོང་ལྡན་ནུས་མེད་ཕྱིར། ལུས་ལས་འདོད་ཆགས་འཇིག་པོ་ཟེར་ཡ་གི་ཁ་ཐུག་གི་ཤོ་ལོ་ཀ་བཞི་ཡོད་རེད། དེའི་ཤོ་ལོ་ཀ་བཞི་པོ་དེ། རྣམ་གསུམ་ཉིད་ཅེས་པའི་ངེས་བཟུང་གི་འགྲེལ་བཤད་དེ་རྒྱག་དགོས་ཀྱི་རེད། ག་རེ་རེད་ཟེར་ལབ་ན་རྣམ་པ་གསུམ་ཉིད་དུ་ངེས་ཏེ། གཏན་ཚིགས་ལྟར་སྣང་གཏན་ཚིགས་ཚུལ་གསུམ་དེ་ལས་གཞན་པའི་གཏན་ཚིགས་རྣམས་གཏན་ཚིགས་ལྟར་སྣང་བ་རེད། གཏན་ཚིགས་ལྟར་སྣང་དེ་ལ་འགའ་མ་ངེས་མ་གྲུབ་པའི་གཏན་ཚིགས་གསུམ་དུ་ངེས་པ་རེད། ལབ་ནས་སྒྲུབ་ཡོང་དུས་གོང་ལ་འགའ་མ་ངེས་མ་གྲུབ་པའི་གཏན་ཚིགས་གསུམ་པོ་དེ་ལས་གཞན་པའི་གཏན་ཚིགས་རྣམས་རྟགས་ཡང་དག་རེད་ཟེར་ཡ་ཅིག་དེ་ནི་ཡང་དག་གསུམ་པོ་གང་རུང་རེད་ཟེར་ཡ་ཅིག་ཆགས་དགོས་ཀྱི་ཡོད་ས་རེད། ད་དེ་འདྲ་བྱེད་དུས་རྣམ་གསུམ་ཉིད་ཅེས་པའི་ངེས་བཟུང་གི་འགྲེལ་བཤད་དེ་རྒྱག་རོགས་གསུང་ཡ་དེ་གསུང་སྒྲོས་ནས་ཡོང་ཚུལ་གྱི་ད་རྒྱལ་ཚབ་རིན་པོ་ཆེ་དགོངས་པ་རེད་ཟེར་ཡ་དེ་ལེའུ་དང་པོ་མཐའ་དཔྱོད་གསུང་ཡ་དེ་འདི་ཡིན་གསུང་གི་འདུག་འོ་འདུག་སེ་གཅིག་རེད། ད་དང་པོ་ལ་གསུང་དུས་གསུམ་དུ་དབྱེ་བ་དེ་ལ། དང་པོ་ལ་གསུམ། འབྲས་བུ་དང་རང་བཞིན་དང་མ་དམིགས་པའི་རྟགས་སོ། འབྲས་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་མ་དམིགས་པའི་རྟགས་ཡང་དག་གི་རྣམ་གཞག་བྱེད་པ་གསུམ་བྱས། དང་པོ་ནི། འབྲས་རྟགས་ཡང་དག་དེ་ལ། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ། རེད་པ། རྟགས་ཀྱི་བསྒྲུབ་བྱ་ལ་དགག་པ་ཡིན་པ་གཅིག་དང་སྒྲུབ་པ་ཡིན་པ་གཉིས་སུ་ངེས་པ་རེད། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ། སྒྲུབ་པ་གོ་བར་བྱེད་པ་ལ་ཟེར་ལབ་དུས་རྩོད་གཞི་དེའི་སྟེང་དུ་བསྒྲུབ་བྱའི་ཆོས་སྒྲུབ་པ་ཅིག་གོ་བར་བྱེད་པ་ལ། བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་དང་ཐ་མི་དད་གཉིས་སུ་ངེས་པའི་དང་པོ་ནི་འབྲས་བུའི་རྟགས་སོ། རེད་པ། སྒྲུབ་པ་གོ་བར་བྱེད་པ་ལ་བསྒྲུབ་བྱའི་ཆོས་དེ་དང་ངོ་བོ་ཐ་དད་ཡིན་པ་ཞིག་ཡོད་རེད། དེ་འབྲས་རྟགས་ཡང་དག་རེད། བསྒྲུབ་བྱའི་ཆོས་དེ་དང་ངོ་བོ་ཐ་མི་དད་ཡིན་པའི་རྟགས་ཅིག་ཡོད་རེད། དེ་རང་བཞིན་གྱི་རྟགས་ཡང་དག་རེད་ལབ་དུས་དང་པོ་ནི་འབྲས་བུའི་རྟགས་སོ། ད་དེ་འབྲས་རྟགས་ཡང་དག་གི་དོན་དག་འདྲ་པོ་དེ་འདི་སྒང་ལ་སླེབས་ཀྱི་ཡོད་རེད། རེད་པ། གང་ཅི་མདོར་བསྡུས་ན་རྟགས་ཡང་དག་གང་ཞིག་ལ་བསྒྲུབ་བྱའི་ཆོས་སྒྲུབ་པ་དང་རྟགས་ཆོས་ངོ་བོ་ཐ་དད་ཡིན་པའི་རྟགས་ཅིག་ལ་ད་འབྲས་རྟགས་ཡང་དག་ཆགས་འགྲོ་གི་ཡོད་རེད། དོན་དག་དེ་གྲུབ་ས་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད། འབྲས་བུའི་རྟགས་སོ། ད་འདིའི་ཁ་ཐུག་འདི་ལ་རྩོད་པ་ལྔ་ཡོད་རེད། རེད་པ། ནམ་རྒྱུན་ད་ཡོངས་གྲགས་ཀྱི་ཅིག་ལབ་བསྡད་ཡ་ཅིག་གི་རྩོད་པ་ལྔ་ཡོད་རེད། རྩོད་པ་ལྔ་པོ་དེ་ག་འདྲ་རེད་ཟེར་ལབ་ན། རྩོད་པ་དང་པོ་དེ་ལ། གལ་ཏེ། དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན། མེ་ལས་དུ་བ་སྐྱ་བོ་དང་ཁམ་པ་དང་སྔོ་བ་སོགས་སྐྱེ་བ་མཐོང་བས། སྐྱ་བོ་སོགས་ཀྱང་མེ་གོ་བྱེད་དུ་ཐལ། འདོད་མི་རིགས་ཏེ། མེ་ལོག་པས་དེ་དག་ལོག་པར་མ་ངེས་པའི་ཕྱིར་གསུངས། དེ་རྩོད་པ་དང་པོ་དེ་རེད། རེད་པ། ད་འདི་འདྲ་རེད་པ། དུ་བ་དེ། དུ་བའི་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་འབྲས་རྟགས་ཡང་དག་རེད། དེ་ག་རེ་རེད་ཟེར་ན་མེ་སྒྲུབ་པ་རེད། དུ་བ་དེ་མེ་ལས་སྐྱེས་པའི་འབྲས་བུ་ཡིན་ཙང་། མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་རེད་ཟེར་ནས་ལབ་ཡོང་དུས། དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན་ཟེར་ད། འོ་ན། མེ་ལས་དུ་བ་སྐྱ་བོ་དང་། དུ་བ་ཁམ་པ་དང་། དུ་བ་སྔོན་པོ་ལ་སོགས་པ་དེ་ཚོ་ཡང་སྐྱེ་བ་འདུག་སྐྱེ་བ་མཐོང་བས་སྐྱ་བོ་ལ་སོགས་པ་དེ་ཚོ་ཡང་མེ་གོ་བྱེད་ཡིན་པར་ཐལ། འདོད་མི་རིགས་ཏེ། མེ་ལོག་པས་དེ་དག་ལོག་པར་མ་ངེས་པའི་ཕྱིར་ཟེར་དུས་སྤྱིར་བཏང་ལབ་སྟངས་དེ་དུ་བ་སྐྱ་བོ་ལ་སྦྱར། རྩོད་པ་རྩོད་ཡོང་དུས་སྐྱ་བོ་མེ་གོ་བྱེད་ཡིན་པར་ཐལ། འབྲས་བུ་མེ་ག་ས་རྒྱུ་མེ་ལ་བརྟེན་ནས་དུ་བ་སྐྱ་བོ་སྐྱེ་ཡོང་དུས་སྐྱ་བོ་ཡང་སྐྱེ་གི་འདུག་བ་ཟེར་ཡག་བཟོ་འདྲ་པོ་ཅིག་ཆགས་ཀྱི་མེད་འགྲོ། སྐྱ་བོ་ཚོ་མེ་གོ་བྱེད་དུ་ད་འདོད་མི་རིགས་ཏེ། མེ་ལོག་པས་སྐྱ་བོ་ལ་སོགས་པ་ལོག་པ་ངེས་ཀྱི་མི་འདུག་སྐྱ་བོ་ལ་ཆུ་སྐྱ་ཡང་ཡོད་རེད་བ། འོ་འདུག་ཟེར་རེད་བ། མ་ངེས་པའི་ཕྱིར་ཟེར་དེ་བྱེད་དུས་ད་འདི་ལ་ནམ་རྒྱུན་དྲི་བ་དང་དྲི་གི་རེད། འབྲས་རྟགས་ཡང་དག་ཁ་ཐུག་རང་འགྲེལ་ལས་དངོས་སུ་བསྟན་པའི་རྩོད་པ་ག་ཚད་ཡོད། ཐར་ལམ་གསལ་བྱེད་ཀྱི་ཁ་བསྐང་ཟེར་ན་མི་འདུག་རྩོད་པ་ག་ཚད་ཡོད་དེ་འདྲས་ཟེར་གྱི་རེད། དེ་དང་རང་འགྲེལ་ལས་དངོས་སུ་བསྟན་པའི་རྩོད་པ་གཉིས། རེད་པ། རང་འགྲེལ་ལས་དངོས་སུ་བསྟན་པའི་རྩོད་པ་གཉིས་རེད། གཅིག་དེ་ག་རེ་ཟེར་ན་ད་ལྟ་དེ་རེད། ད་ལྟ་དང་པོ་དེ་རང་འགྲེལ་ལས་དངོས་སུ་བསྟན་པའི་རྩོད་པ་རེད་ལ་དེ་ལ་རང་འགྲེལ་གྱི་ལན་ཡང་དངོས་སུ་ཡོད་རེད། དེ་ནས་མ་གི། ད་ལྟ་ག་ཟེར་ན། འོ་རེད། རྩོད་པ་གསུམ་ཆགས་ཀྱི་འདུག་བ། རྩྭ་ཡི་མེ་དང་སོག་མའི་མེ་ལ་སོགས་པ་ཟེར་ཡ་དེ་ཡང་རང་འགྲེལ་ལས་ཕལ་ཆེར་དངོས་སུ་བསྟན་པ་བཞག་དགོས་ཡོད་ཟེར། ག་རེ་རེད་ཟེར་ན་ཡིག་ཆ་ལ་དེ་གསལ་པོ་བྱས་ནས་དེ་ལུང་འདྲེན་བྱས་བཞག་མ་གི་འོག་གི་རྩོད་པ་ལྔ་པ། མེ་གྲུབ་དུས་ན་དུ་བ་མ་སྐྱེས་ཟེར་ཡ་གི་རྩོད་པ་ཅིག་ཡོད་རེད། དེ་རྩོད་པ་འདི་གི་གང་ཅི་རྩོད་པ་དང་པོ་གཉིས་པ་གཉིས་ལྔ་པ་གི་གསུམ་དེ་རང་འགྲེལ་ལས་འདུག་གསལ་པོ་འདུག་རེད་པ། འོ་འདུག་ཟེར་རེད་བཞག་ད་གཉིས་པ་དེ་འདུག་ཟེར་ཡིན་ད། རྩྭ་ཡི་རྩྭ་དང་། ཨ་ནི་སོག་མའི་མེ་དང་། རྩྭ་ཟེར་དུས་ང་རང་ཚོ་ནམ་རྒྱུན་ཨ་ནི་ཟོག་གི་ཟ་ཡག་གི་རྩྭ་སྐད་ཆ་དེ་རེད། སོག་མ་ཟེར་དུས་གོང་ལ་ཡ་ཨ་ནི་ཞིང་ཁ་གཏུབ་ཡོང་དུས་གོང་ལ། ཨ་ནི་ཞིང་ཁ་གཏུབ་རྒྱུ་གི་གཏུབ་ཚར་དུས་གོང་ལ་ད་ཞིང་ཁ་གི་འབྲས་བུ་འདྲ་བོ་དེ་བླངས་བྱས་དེ་ཨ་ནི་རྡོ་རུ་འདྲ་བོ་ཞིག་ལྷག་ཡ་ཡོད་རེད་བ། ད་ཁོ་ཨ་ནི་སྡོང་པོ་འདྲ་བོ་དེ་ལྷག་གི་ཡོད་རེད་བ། འོ་དེ་ལ་སོག་མ་ཟེར་གྱི་ཡོད་རེད། སོག་མ་དང་། རྩྭ་དང་སོག་མའི་མེ་དང་། དེ་ཡང་སོལ་བ་དང་འབར་བ་སོགས་ལས་རེད་བ། མེ་གསལ་པོ་དང་མེ་འབར་བ་ལ་སོགས་པ་ལས་ནི་དུ་བ་སྐྱེ་བ་མཐོང་བས། ཨ་ནི་དེ་དག་ཀྱང་དུ་བའི་གོ་བྱ་དག། ད་དུ་བ་རྟགས་སུ་བཀོད་ཡོང་དུས་གོང་ལ་ཨ་ནི་མེ་གསལ་བ་དང་མེ་འབར་བ་དང་རྩྭ་ཡི་མེ་དང་སོག་མའི་མེ་ལ་སོགས་པ་ཡང་དུ་བའི་གོ་བྱ་ཡིན་པར་ཐལ་ཟེར་ལབ་དུས་ཨ་ནི་དུ་བའི་རྟགས་ལ་བརྟེན་ཏེ་བསྒྲུབ་བྱ་ཡིན་པར་ཐལ་ཟེར་གྱི་ཡོད་རེད། ཨ་ནི་བསྒྲུབ་བྱའི་ཆོས་ལ་བཀོད་ཀྱི་ཁོ་བསྒྲུབ་བྱའི་ཆོས་ལ་བཀོད་ཀྱི་དུ་ལྡན་ལ་ལ་ད་དུ་ལྡན་ལ་ལ་རྩྭ་ཡི་མེ་ཡོད་དེ་ཟེར་ཡ་འདྲ་བོ་དེ་འདྲ་གི་བསྒྲུབ་བྱ་ཆགས་འགྲོ་གི་འདུག་ཟེར་གྱི་ཡོད་རེད། འདོད་མི་རིགས་ཏེ། ལྡོག་པ་མ་ངེས་པའི་ཕྱིར་ཟེར་དུས་རྩྭ་ཡི་མེ་དང་སོག་མའི་མེ་ལ་སོགས་པ་ལྡོག་པས་ཨ་ནི་དུ་བ་ལྡོག་པ་ངེས་ཀྱི་མི་འདུག། ལྡོག་པ་མ་ངེས་པའི་ཕྱིར། དེ་རྩོད་པ་གཉིས་པ་དེ་བྱས། ད་ཡང་། ལ་ཡི་སྟེང་དུ་དུ་བ་མངོན་སུམ་གྱིས་མཐོང་ནས་མེ་གོ་བར་བྱེད་པ་ན། ཕྱོགས་ཆོས་འཇལ་བའི་མངོན་སུམ་གྱི་གཞལ་བྱ། ལ་ཡི་དུ་བ་དེ་ལ་ཡི་མེ་གོ་བྱེད་དུ་ཐལ། ལ་ཡི་མེ་ལས་སྐྱེས་པའི་ཕྱིར། འདོད་མི་རིགས་ཏེ། ཚང་མ་ལ་སོགས་པའི་མཐུན་དཔེ་ལ་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་དུས། རྩོད་པ་གསུམ་པ་དེ་རེད་པ། ད་འདི་འདྲ་ཟེར་གྱི་ཡོད་རེད། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་རྟགས་བཀོད་ཡོང་དུས་གོང་ལ་ང་རང་ཚོ་གང་མཐོང་ཡ་དེ་ལ་ཡི་ཨ་ནི་དུ་བ་དེ་མཐོང་གི་འདུག། མིག་ལ་མཐོང་ཡ་དེ་ལ་ཡི་དུ་བ་དེ་མཐོང་གི་འདུག། དེ་འདྲ་ཡིན་ཙང་ལ་ཡི་དུ་བ་དེ་དངོས་ཀྱི་སྒྲུབ་ཁ་ས་མེ་རྟགས་ལ་འགྲོ་དགོས་ཀྱི་འདུག། ལ་ཡི་དུ་བ་དེ་རྟགས་ལ་འགྲོ་དགོས་ཀྱི་འདུག། དེ་ལ་ཡི་དུ་བ་དེ་རྟགས་ལ་སོང་བ་ནང་བཞིན། རྗེས་སུ་མེ་རྟོགས་ཡོང་དུས་གོང་ལ་ཡང་ལ་ཡི་སྟེང་དུ་རྟོགས་ཀྱི་ཡོད་པ་སོང་ཙང་ལ་ཡི་མེ་དེ་དངོས་ཀྱི་སྒྲུབ་བྱེད་ཆོས་འགྲོ་དགོས་ཀྱི་འདུག། དེ་ཡིན་ཙང་ཨ་ནི་ལ་ཡི་དུ་ཡོད་ཀྱི་ལ་ཡི་མེ་གོ་བྱེད་དུ་ཐལ། ལ་ཡི་མེ་ལས་སྐྱེས་པའི་ཕྱིར། འདོད་མི་རིགས་ཏེ། ཚང་མ་ལ་སོགས་པའི་མཐུན་དཔེ་ལ་རྗེས་འགྲོ་མི་བྱེད་པའི་ཟེར་དུས་ཁྱོད་རང་གིས་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་རྟགས་བཀོད་ཡོང་དུས་དེ་གི་འདི་ལ་ག་རེ་ཟ། རྟགས་དེ་གི་མཐུན་དཔེ་ཡང་དག་ལ་ཚང་མ་བཀོད་བཞག། ཚང་མ་དེ་ང་རང་ཚོའི་ནམ་རྒྱུན་ལ་ཡི་སྒང་ལ་ཡོད་པའི་སྐད་ཆ་གས་བཤད་ཀྱི་ཡོད་མ་རེད། ཚང་མ་ཟེར་ཡ་དེ་ཁོ་གཞུང་ལ་ང་རང་ཚོ་རུམ་གྱི་ཨ་ནི་ཁོ་རང་གི་ཐབ་ཚང་ནང་གི་སྐད་ཆ་རེད་བ། ཐབ་ཚང་གི་ཨ་ནི་ནང་ལོགས་ལ་ཨ་ནི་མེ་དང་དུ་བ་གཉིས་ཀ་ཡོད་ས་གི་དཔེ་ཐབ་ཚང་ནང་ལོགས་བཀོད་བཞག་འདུག། དེ་ལ་མགོ་གི་དུ་བ་དེ་ཐབ་ཚང་ནང་ལ་ཡོད་ཟེར་ལབ་ན་འགྲིག་གི་མི་འདུག། ངོ་འདུག་ཟེར། དཔེར་ན་ཚང་མ་བཞིན་ཟེར་ནས་བཀོད་བཞག། དེ་ལ་ཡང་ཚང་མ་ལ་རྗེས་འགྲོ་བྱེད་ཀྱི་མི་འདུག། ཚང་མ་ལ་སོགས་པའི་མཐུན་དཔེ་ལ་རྗེས་འགྲོ་བྱེད་ཀྱི་མི་འདུག། ད་གལ་སྲིད་རྗེས་འགྲོ་བྱེད་པའི་དབང་དུ་བཏང་ན། ཚང་མ་ག་པར་ཡོད་ན་ལ་ཡི་མེ་ཡོད་དགོས་ཀྱི་རེད་བ། འོ་དེ་འདྲ་ཅིག་རེད་ད། ཨ་ནི་རྗེས་འགྲོ་བྱས་སོང་ན་དེ་འདྲ་ཅིག་རེད། མི་བྱེད་པའི་ཕྱིར། དེ་གསུམ་པ་དེ་བྱས། ད་དུ་བའི་རྟགས་ལས་ལ་ལ་མེ་གོ་བར་བྱེད་པ་ན། ཨ་ནི་མེ་དང་དུ་ལྡན་རྫས་གཅིག་པའི་མི་རྟག་པ་ཡང་གོ་བར་བྱེད་པར་ཐལ། མེ་ལས་སྐྱེས་པ་བཞིན་དུ་དེ་ལས་ཀྱང་སྐྱེས་པའི་ཕྱིར། འདོད་མི་རིགས་ཏེ། མེ་ངེས་བཞིན་དུ་དེ་ཉིད་གྲུབ་མཐས་རྟག་པར་སྒྲོ་འདོགས་པ་མཐོང་བའི་ཕྱིར། ད་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ལ་ཅིག། དུ་བའི་རྟགས་ལས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་ཡོང་དུས། ཨ་ནི་མེ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་མེ་ཡི་མི་རྟག་པ་དེ་ཡང་དེ་བསྒྲུབ་བྱ་ཆགས་འགྲོ་གི་འདུག། བསྒྲུབ་བྱའི་ཆོས་ཆགས་འགྲོ་གི་འདུག། མེ་ཡི་མི་རྟག་པ་ལས་ག་རེ་ཟེར་ན། མེ་ལས་སྐྱེས་པ་ནང་བཞིན་མེ་ཡི་མི་རྟག་པ་ལས་སྐྱེས་བཞག། ད་གལ་སྲིད་མེ་ཡི་མི་རྟག་པ་དེ་དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་ཡིན་ཟེར་ལབ་པ་ཡིན་ན་འགྲིག་གི་མི་འདུག། རྒྱུ་མཚན་ག་རེ་རེད་ཟེར་ལབ་ན། མེ་ངེས་བཞིན་དུ་ཟེར་དུས་དུ་བའི་རྟགས་ལ་བརྟེན་ཏེ་དུ་ལྡན་ལ་ལ་མེ་ཡོད་པ་ཧ་གོ་བཞིན་དུ། ཡང་ཨ་ནི་མེ་རྟག་པ་ཡིན་པ་ཁས་ལེན་བསྡད་མཁན་དེ་འདྲ་ཡོང་གི་འདུག། གལ་སྲིད་ཁྱོད་རང་གིས་དེ་བསྒྲུབ་བྱའི་ཆོས་ཡིན་ཟེར་ལབ་པ་ཡིན་ན། དེ་ལྡན་དུ་བའི་རྟགས་ལ་བརྟེན་ཏེ་མེ་རྟོགས་ཡོང་དུས་མེ་ཡི་མི་རྟག་པ་ཡང་རྟོགས་ཀྱིས་མེ་རྟག་པར་སྒྲོ་མི་འདོགས་པ་ཅིག་དགོས་ཀྱི་རེད་དེ། མེ་རྟག་པར་སྒྲོ་འདོགས་པ་མཐོང་བའི་ཕྱིར། དེ་རྩོད་པ་བཞི་པ་དེ་རེད། ད་རྩོད་པ་ལྔ་པ་དེ་ངས་རང་འགྲེལ་ལས་འདུག་སེ་ཞུས་པ་ཡིན་པ། འོ་དེ་རེད། ཡང་མེ་གྲུབ་དུས་ན་དུ་བ་མ་སྐྱེས་ཤིང་། དེ་སྐྱེས་དུས་ན་མེ་འགགས་པས། རེད་པ། མེ་གྲུབ་དུས་དུ་བ་སྐྱེས་མི་འདུག། དུ་བ་སྐྱེས་ཡོང་དུས་མེ་འགག་འགྲོ་གི་འདུག་བ། འགགས་པས། དུ་བ་ཡོད་ན་མེ་ཡོད་པ་འགལ་བའི་ཕྱིར། བསྐྱེད་བྱ་སྐྱེད་བྱེད་ཡོད་ཀྱང་ཟེར་དུས་མེ་དུ་གཉིས་པོ་དེ་བསྐྱེད་བྱ་སྐྱེད་བྱེད་རེད། ཡིན་ན་ཡང་གོ་བྱ་གོ་བྱེད་ནི་ཟེར་ལབ་དུས་དུ་བའི་རྟགས་ལ་བརྟེན་ནས་མེ་གོ་བར་བྱེད་པ་དང་། མེ་དེ་དུ་བའི་གོ་བྱ་ཡིན་པ་ཟེར་དུས། དུ་བ་ཡོད་ན་མེ་ཡོད་པས་ཁྱབ། མེ་མེད་ན་དུ་བ་མེད་པས་ཁྱབ་ཟེར་ལབ་ཀྱི་ཨ་ནི་གོ་བྱ་གོ་བྱེད་ནི་ཨ་ནི་རྟོག་པ་ཕྱིན་ཅི་ལོག་གི་སྒྲོ་བཏགས་པ་རེད། རྒྱུ་འབྲས་ལ་གོ་བྱ་གོ་བྱེད་དུ་འདོད་པའི་ཚིག་གི་ཚུལ་འདི་ནི་མི་རིགས་སོ་ཞེ་ན་ཟེར་ལབ་དུས་རྒྱུ་འབྲས་ལ་ཨ་ནི་གོ་བྱ་གོ་བྱེད་ཀྱི་འདོད་པའི་ཚིག་གི་ཚུལ་དེ་འགྲིག་གི་མ་རེད། རྒྱུ་འབྲས་ལ་གོ་བྱ་གོ་བྱེད་མ་ཡིན་པས་ཁྱབ་ཀྱི་རེད། གོ་བྱ་གོ་བྱེད་ཡིན་ན་ཅིག་ཤོས་ཡོད་པའི་རྟགས་ཀྱིས་ཅིག་ཤོས་ཡོད་པ་སྒྲུབ་ཐུབ་པ་ཅིག་དགོས་ཀྱི་རེད། གོ་བྱ་གོ་བྱེད་ཡིན་ན་ཅིག་ཤོས་ཡོད་པའི་རྟགས་ཀྱིས་ཅིག་ཤོས་ཡོད་པ་སྒྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་པ་སོང་ཙང་ད་ལྟ་འདི་ཅིག་ཤོས་ཡོད་པའི་རྟགས་ཀྱིས་ཅིག་ཤོས་མེད་པའི་ཁྱབ་པ་ཅིག་སྒྲུབ་ཐུབ་ཀྱི་འདུག་བ། དེ་འདྲ་ཡིན་ཙང་གོ་བྱ་གོ་བྱེད་དེ་འགྲིག་གི་མི་འདུག། ཚིག་གི་ཚུལ་འདི་ནི་མི་རིགས་སོ་ཞེ་ན། འོ་དེ་གི་རྩོད་པ་ལྔ་པོ་དེ་རེད། གོ་གི་འདུག་བ། རྩོད་པ་ལྔ་པོ་དེ་རེད། ད་འདི་ལ་ཨ་ནི་དང་པོ་ཨ་ལས་ག་རེ་ཟེར་ན་ང་རང་ཚོ་རྩ་བ་ལ་ཡ། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས་ཟེར་ཡ་དེ་འབྲས་རྟགས་ཡང་དག་གི་རྩ་བ་ད་དེ་གཅིག་པོ་དེ་རེད། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས་ཟེར་ཡ་དེ་གཅིག་པོ་རེད་བ། དེ་རྩོད་པའི་གཞུང་རེད་ལན་གྱི་གཞུང་རེད་ཟེར་ལབ་དུས་ལན་གྱི་གཞུང་རེད་དེ་ཡོད་རེད། ལན་རྒྱབ་ས་དེ་ཡི་གེ་དང་པོ་དེ་གཉིས་རེད། གོ་གི་འདུག་བ། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི་ཟེར་དུས་རྩོད་པ་དང་པོ་གཉིས་ཀྱི་ལན་ཆགས་བསྡད་ཡོད་རེད། དེའི་དགོངས་པ་དེ་འགྲེལ་ཡོང་དུས་ད་ལྟ་འདི་ལ་ཐར་ལམ་གསལ་བྱེད་ལ་མི་འདུག་ལེའུ་དང་པོའི་མཐའ་དཔྱོད་ལ་ཡོད་རེད་བ། དེ་ནི་ག་རེ་ག་རེ་བྱས་ནས་འགྲེལ་དགོས་ཀྱི་འདུག་ཟེར་ལབ་ན་ཡི་གེ་རྩོད་པ་དང་པོ་དེ་ལ་རང་འགྲེལ་གྱི་ནང་ལོགས་ལན་བརྒྱབ་བཞག་ཡོད་རེད། ལན་གསལ་པོ་བྱས་ནས། རྩོད་པ་དང་པོ་དེ་ལ་ཨ་ནི་ཁྱོད་རང་གིས་མེ་ལས་དུ་བ་སྐྱ་བོ་དང་ཁང་པ་སོགས་ཨ་ནི་སྐྱེ་བ་མཐོང་བས་ཨ་ནི་སྐྱ་བོ་སོགས་ཀྱང་མེ་གོ་བྱེད་དུ་ཐལ་ཟེར་ལབ་དུས། ཁྱོད་རང་གིས་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ། སྐྱ་རྫས་ཡོད་པའི་ཟེར་ཡ་འདྲ་བོ་དང་སྐྱ་བོ་ཡོད་པའི་ཟེར་ནས་སྐྱ་བོ་ཙམ་རྟགས་སུ་བཀོད་པ་ཡིན་པས། ཡང་ན་དུ་བ་སྐྱ་བོ་ཡོད་པའི་ཟེར་ལབ་ཀྱིས་དུ་བའི་ཁྱད་པར་དུ་བྱས་ནས་རྟགས་སུ་བཀོད་པ་ཡིན། གལ་སྲིད། སྐྱ་རྫས་ཡོད་པའི་ཟེར་ཡ་འདྲ་བོ་དང་སྐྱ་བོ་ཡོད་པའི་ཟེར་ཡ་འདྲ་བོ་ཞིག་བཀོད་པ་ཡིན་ན། ཨ་ནི་རྟགས་ཡང་དག་མ་རེད། ཨ་ནི་དེ་ཁྱབ་པ་གྲུབ་ཀྱི་མ་རེད། སྐྱ་བོ་ཡོད་ན་མེ་ཡོད་པའི་ཁྱབ་པ་ཡོད་མ་རེད། མེ་ལོག་པས་སྐྱ་བོ་ལོག་པ་ངེས་ཀྱི་མ་རེད། དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་ཁྱད་པར་དུ་མ་བྱས་པ་བརྗོད་པར་འདོད་ན་ནི་འཁྲུལ་པའི་ཕྱིར་མི་འདོད་དོ་གསུངས་འདུག་བ། སྤྱི་ཁྱད་པར་དུ་མ་བྱས་པ་ཟེར་དུས་སྤྱི་སྐྱ་བོ་དེ་ཉིད། ཨ་ནི་དུ་བ་ལ་སོགས་པའི་ཁྱད་པར་དུ་དུ་བའི་ཁྱད་པར་དུ་མ་བྱས་པ་བརྗོད་པར་འདོད་ན་ནི་ཁྱབ་པ་འཁྲུལ་བ་ཡིན་ཙང་། ཨ་ནི་རྟགས་ཡང་དག་ཡིན་པར་མི་འདོད་དོ། རེད་པ། སྤྱི་སྐྱ་བོ་དེ་ཉིད་དེ་ལ་ཡང་བསམ་བཏང་འོ་དུ་ད་སྤྱི། སྤྱི་སྐྱ་བོ་དེ་ཉིད། རེད་པ། དུ་བ་ལ་སོགས་པའི་ཁྱད་པར་དུ་མ་བྱས་པ་བརྗོད་པར་འདོད་ན། ཨ་ནི་ཁྱབ་པ་འཁྲུལ་བ་ཡིན་ཙང་རྟགས་ཡང་དག་ཡིན་པར་མི་འདོད་ཟེར་བ་འདུག་ཅེས་ལབ། ད། དུ་བའི་ནི་དུ་བ་སྐྱ་བོ་ཡོད་པའི་ཟེར་ཡ་འདྲ་བོ་དང་དུ་བ་སྔོ་བ་ཡོད་པའི་ཟེར་ལ་ནི་དུ་བའི་ཁྱད་པར་དུ་བྱས་ནས་ལབ་པ་ཡིན་ན། སྤྱི་ཡི་ཁྱད་པར་དུ་མ་བྱས་པ་བརྗོད་པར་འདོད་ན་ནི་འཁྲུལ་པའི་ཕྱིར་མི་འདོད། ག་ས་དེ་སྤྱི་ཡི་ཁྱད་པར་དུ་བྱས་ནས་བརྗོད་པར་འདོད་ན་ནི། ཨ་ནི་ཡིན་པར་འདོད་དོ་ཟེར་མ་རེད་པས། སྤྱི་ཡི་ཁྱད་པར་དུ་མ་བྱས་པ་བརྗོད་པར་འདོད་ན་ནི་འཁྲུལ་པའི་ཕྱིར་མི་འདོད། སྤྱི་ཁྱད་པར་དུ་མ་བྱས་པ་བརྗོད་པར་འདོད་ན་ནི་འཁྲུལ་པའི་ཕྱིར་མི་འདོད་དོ། ཨ་ནི། སྤྱིར་ཁྱད་པར་དུ་བྱས་འདོད། བྱེ་བྲག་གི་ཨ་ནི་རྟགས་ཀྱི་བྱེ་བྲག་གི་ཁྱད་པར་གྱི་སྤྱི་རྣམས་ནི། ཡིན་པར་འདོད་དོ་ཟེར་ལ་རེད། བྱས་ཙང་རྟགས་ཀྱི་བྱེ་བྲག་གི་ཁྱད་པར་གྱི་སྤྱི་རྣམས་ནི་ཡིན་པར་འདོད་དོ་ཟེར་ལབ་དུས་རྟགས་ཀྱི་བྱེ་བྲག་ཟེར་ན་མ་ཟེར་ན་དུ་བ་ལྟ་བུ་དེ་བྱས། དེའི་གི་ཁྱད་པར་དུ་བྱས་ནས་ཨ་ནི་སྐྱ་བོ་དེ་སྤྱི་སྐྱ་བོ་དེ་ཆོས་ཅན་དུ་ཨ་ནི་ག་ས་རྟགས་སུ་བཀོད་པར་འདོད་ན་ནི། ཨ་ནི་རྟགས་ཡང་དག་རེད་ལ་ནི་འོ་ལན། རྟགས་ག་ས་ཡི་གེ་རྩོད་པ་དང་པོ་དེ་ལ་རང་འགྲེལ་གྱི་ནོར་འདུག་བྱས་ནས་བརྟག་པ་མཐའ་ག་ས་བརྟག་པ་བྱས་ནས་བརྟག་པ་གཉིས་བྱས་ནས་ལན་འདུག་བྱས་ནས་སྐྱོན་བཞག་ཡོད་རེད། ད་དེའི་གི་དགོངས་པ་དེ་རྩ་བའི་གི་དགོངས་པ་ཡིན་པ་རེད། རྩ་བ་རང་གི་ནང་ལོགས་ལ་ག་རེ་ཡོད་ཟེར་ལབ་ན་རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ཟེར་ཡོང་དུས་ད་ག་རང་རེད་བ། འོ་འདུག་སེ་རེད། ད་ང་ཚོ་འདུག་སེ་བྱས་ནས་མ་གཞི་ཀློག་གི་ཡིན། ད་རང་འགྲེལ་དེ་འདུག་སེ་བྱས་ནས་ར་སྤྲོད་ཅིག་བཏང་། དེ་ནས་སྐྱོན་མེད་དེ། ད་རྩ་བ་མ་རྩ་བའི་ཚིག་འགྲེལ་དེ་ལ། རྒྱུ་མེ་དེ་ལ་ཡོད་པའི་རང་བཞིན་ཟེར་བ། རྒྱུ་ལ་རང་བཞིན། ཨ་ནི་མེ་མ་ཡིན་པ་ལས་ལོག་པ་ལྟ་བུའི་རིགས་ཇི་སྙེད་ཅིག་ཡོད་ཀྱང་རུང་། ཨ་ནི་རྩ་བའི་མེ་དང་སོག་མའི་མེ་དང་། ཨ་ནི་ཅིག་སྲ་བ་དང་འབར་བ་ལ་སོགས་པའི་རིགས་མང་པོ་ཡོད་རེད། ཇི་སྙེད་ཡོད་ཀྱང་རུང་། དེ་ཕན་འདོགས་བྱེད་དུ་མེད་ན་མི་འབྱུང་བའི་འབྲས་བུ་དུ་བ་ལྟ་བུ་ནི། རེད་པ། དེའི་ནང་ལོགས་ནས་རྩ་བའི་མེ་དང་སོག་མའི་མེ་དང་མེ་མ་ཡིན་པ་ལས་ལོག་པ་ལ་སོགས་པའི་རིགས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་ཚོའི་གི་ནང་ནས། རྒྱུ། རྩ་བའི་མེ་སོག་མའི་མེ་ཁོ་རང་ཚོ་ག་རེ་ཡིན་ན་ཡང་རྒྱུ་དེ་མེད་ན། ཕན་འདོགས་བྱེད་དུ་མེད་ན་ཨ་ནི་དུ་བ་མི་འབྱུང་བའི་འབྲས་བུ་དུ་བ་ལྟ་བུ་ནི་ཟེར་དུས་རྒྱུ་ཕན་འདོགས་བྱེད་དུ་མེད་པ་ལ་མི་འབྱུང་བའི་འབྲས་བུ་ད་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་ས་གི་ནི་འབྲས་བུ་དུ་བ་ལྟ་བུ་ནི་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པའི་གཏན་ཚིགས་སུ་ཐལ་ཟེར་ལབ་དུས་ད་ད་གིན་དེ་རེད་པ། དཔེར་ན་སྐྱ་བོ་ཙམ་ཨ་ནི་རྟགས་སུ་བཀོད་པ་ཡིན་ན། ཨ་ནི་དེ་ཕན་འདོགས་བྱེད་དུ་མེད་ན་མི་འབྱུང་བའི་འབྲས་བུ་ཨ་ནི་གྲུབ་པའི་དུ་བ་ལྟ་བུ་མ་རེད། ཨ་ནི་འབྲས་བུ་དུ་བ་ལྟ་བུ་དེ་དེ་ལ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་པའི་འབྲས་བུ་རེད། འོ་འདུག་གསུངས་ཡོང་དུས་གོང་ལ་ད་ལྟའི་རྩ་བའི་གི་འགྲེལ་བ་ལ་ཏག་ཏག་ཕ་གི་རང་འགྲེལ་གྱི་ཚིག་དེ་སླེབས་ཀྱི་རེད། དུ་བ་ལྟ་བུ་ནི་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པའི་ལབ་དུས་ཨ་ནི་རང་གི་རྒྱུ་ཡི་རིགས་ལ་ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཏུ་ཡོད་རེད། དེ་ཡིན་ཙང་ཨ་ནི་གཏན་ཚིགས་སུ་འཐད་དེ། དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ཡིན་ཏེ། དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་ལབ་དུས་ད་སྒྲུབ་རྟགས་ཡང་དག་ཡིན་ད་ཞེས་པ་གཞི་བཞག་བྱེད། དེ་མེ་ཡི་འབྲས་བུར་ངེས་པའི་ཕྱིར། མེ་ཡི་འབྲས་བུར་ངེས་པའི་ཕྱིར། འདི་ལྟར་འབྲས་བུ་དེ་ཡོད་ན་དུས་ནམ་ཡང་རྒྱུ་དེ་ལས་སྐྱེ་བ་མཐོང་ལ། རེད་པ། ད་ནི་འབྲས་བུ་དུ་བ་ལྟ་བུ་དེ་ཡོད་པ་ཡིན་ན། དུས་ག་འདྲ་ཅིག་ཡིན་ན་ཡང་རང་གི་རྒྱུ་སྔ་མ་སྔོན་དུ་མ་སོང་བ་ལ་ནི་སྐྱེ་བ་ཡོད་མ་རེད། རྒྱུ་དེ་ལས་སྐྱེ་བ་མཐོང་ལ། རྒྱུ་དེ་སྔོན་དུ་མ་སོང་ན་ཡུལ་དུས་འགར་ཡང་འབྲས་བུ་དེ་མ་མཐོང་བའི་རྒྱུ་འབྲས་ཀྱི་རིགས་ལ་རེད་པ། ད་རྒྱུ་མེ་ལྟ་བུ་དེ་སྔོན་དུ་མ་སོང་བ་ཡིན་ན། ཨ་ནི་ཡུལ་དང་དུས་འགའ་ཡང་ཨ་ནི་འབྲས་བུ་དུ་བ་ལྟ་བུ་དེ་མཐོང་གི་མི་འདུག་བ། དེ་མ་མཐོང་བའི་རྒྱུ་འབྲས་ཀྱི་རིགས་ལ་རྗེས་སུ་འགྲོ་ལྡོག་ངེས་པ་དེ་ཉིད་ལབ་དུས་དེ་མ་མཐོང་བའི་རྒྱུ་འབྲས་ཀྱི་ཨ་ནི་རང་རང་གི་རྒྱུ་སྔ་མ་སྔོན་དུ་མ་སོང་བ་འབྲས་བུ་མི་སྐྱེ་བའི་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པ་དེ་ཉིད་ ནི་གོ་བྱ་གོ་བྱེད་ཡིན་པས་ཉེས་པ་སྔ་མ་དེ་དག་མེད་ལ། ད་འདི་ལ་ཉེས་པ་སྔ་མ་དེ་དག་མེད་ལ་ཟེར་ཡ་གི་དེ་དག་ཟེར་ཡ་གི་མང་ཚིག་རྒྱག་ཡོང་དུས་གོང་ལ་ཉེས་པ་སྔ་མ་ག་ཚད་ཡོད་རེད་ཟེར་ལབ་དུས་ད་ཡི་གེ་སྒང་ལ་གཉིས་ཡོད་རེད་བ། རྩྭ་ཡི་མེ་དང་སོག་མའི་མེ་ལ་སོགས་པ་བསྒྲུབ་བྱ་ལ་ནི་བསྒྲུབ་བྱའི་ཆོས་ཡིན་པར་ཐལ་ཟེར་ནས་ཐལ་བ་བཏང་ཡ་གཅིག་དང་གོ་བྱ་ཡིན་པར་ཐལ་ཟེར་ཡ་དེ་དང་། ནི་སྐྱ་བོ་ལ་སོགས་པ་སྐྱ་བོ་དང་སྔོ་བ་ལ་སོགས་པ་དེ་ཚོ་ནི་འབྲས་རྟགས་ཡང་དག་ཡིན་པར་ཐལ་ཟེར་ཡ་གི་ཐལ་བ་བཏང་ས་དེ་གཉིས་པོ་དེ་ལ་ནི་ལན་ཏག་ཏག་ཐེབས་ཡོད་རེད། ག་འདྲ་རེད་ཟེར་ལབ་པ་ཡིན་ན་དང་པོ་དེ་ལ་སྐྱ་བོ་ཙམ་རྟགས་སུ་བཀོད་པ་ཡིན་ན་རིགས་ལ་རྗེས་སུ་འགྲོ་ལྡོག་མ་གྲུབ་པ་ཡིན་ཙང་རྟགས་ཡང་དག་མ་རེད། དུ་བ་རྟགས་སུ་བཀོད་ན་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པ་ཡིན་ཙང་རྟགས་ཡང་དག་རེད་ཟེར་ལན་གཅིག་རྒྱག་དགོས་རེད་པ། ད་ག་ནང་བཞིན་གྱི་རྩྭ་ཡི་མེ་དང་སོག་མའི་མེ་ལ་སོགས་པ་རྟགས་སུ་ཨ་ནི་ཁ་སང་དངོས་ཀྱི་བསྒྲུབ་བྱའི་ཆོས་ལ་བཀོད་པ་ཡིན་ན། རྒྱུ་དེ་སྔོན་དུ་མ་སོང་ན་ཡུལ་དུས་འགའ་ཡང་འབྲས་བུ་དེ་མ་མཐོང་བ་མ་རེད། འབྲས་བུ་དུ་བ་ལྟ་བུ་དེ་དེ་སྔོན་དུ་མ་སོང་བར་འབྲས་བུ་དུ་བ་སྐྱེ་བ་ཡོད་རེད། དེ་འདྲ་ཡིན་ཙང་རིགས་ལ་རྗེས་སུ་འགྲོ་ལྡོག་ངེས་ཀྱི་མ་རེད། རིགས་ལ་རྗེས་སུ་འགྲོ་ལྡོག་ངེས་པ་གང་ཡིན་པ་དེ་ཨ་ནི་གོ་བྱ་གོ་བྱེད་ཡིན་པས་ཉེས་པ་སྔ་མ་དེ་དག་མེད་ལ། འོ་དེ་གི་རྩོད་པ་དང་པོ་གཉིས་ཀྱི་ལན་དེ་རྒྱག་དགོས་པའི་བཟོ་འདྲ་ཅིག་ནམ་རྒྱུན་གསུང་གི་རེད། དེ་ག་རང་ཡིན་པ་འདྲ་བསམ་གྱི་འདུག་དེ་དག་མེད་ལ། ད་རྩོད་པ་གསུམ་པའི་ལན་ཟེར་ལབ་དུས་ཏག་ཏག་ཕ་གི་ལ་ཡ་ལེའུ་དང་པོའི་མཐའ་དཔྱོད་ལ་མར་འགྲེལ་པ་གནང་དུས་གོང་ལ་ད་རྩོད་པ་གསུམ་པའི་ལན་ནི་གསུངས་ཀྱི་རྩོད་པ་གསུམ་པ་ཁོ་རང་ཟུར་དུ་བཏོན་ནས་ཡོད་པ་ཡིན་ཙང་རྩོད་པ་གསུམ་པའི་ལན་དེ་ལ་ཡི་དུ་བ་རྟགས་སུ་ཁོ་བོ་མི་འདོད་གསུང་ཡ་དེ་བཞག་ཡོད་རེད། ད་ག་རང་ཡིན་པ་རེད། ལ་ཡི་དུ་བ་ཡང་རྟགས་སུ་ཁོ་བོ་མི་འདོད་དེ། དེ་ལྟར་ན་ལ་ཡི་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བ་དང་། ལ་ཡི་དུ་བ་ཚང་མ་ལ་རྗེས་སུ་མི་འགྲོ་བའི་རྗེས་ཁྱབ་ངེས་པ་ན་བསྒྲུབ་བྱ་གྲུབ་པར་ཐལ་བ་དང་། ཡང་དག་འགལ་རྟགས་སུ་ཐལ་བ་དང་། ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བའི་ཉེས་པ་གསུམ་མོ་གསུངས། ཉེས་པ་གསུམ་ཡོད་རེད། ད་འདི་འདྲས་གསུང་གི་ཡོད་རེད། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་རྟགས་བཀོད་ཡོང་དུས་གོང་ལ་ཁ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དུ་བ་ཡོད་པའི་ཕྱིར་ཟེར་རྟགས་བཀོད་པ་རེད་མ་གཏོགས་ང་རང་ཚོས་མཐོང་བསྡད་ཡ་དེ་ལ་ཡི་སྒང་གི་དུ་བ་དེ་མཐོང་གི་འདུག་བ། དེ་འདྲ་ཡིན་ཙང་དེའི་རྟགས་ཡང་དག་ལ་ལ་ཡི་དུ་བ་ཁོ་རང་བཞག་དགོས་ཀྱི་འདུག་ཟེར་ལབ་དུས་དུ་ལྡན་ལ་ཡི་སྟེང་གི་དུ་བ་དེ་རེད། དུ་བ་དེ་ཁོ་རང་བཞག་དགོས་ཀྱི་འདུག་ལ་ཡི་དུ་བ་རྟགས་སུ་བཞག་གི་ཡིན་གསུངས་དུས། ཨ་ནི་རྒྱལ་ཚབ་རིན་པོ་ཆེ་ཁོ་བོ་དེ་འདྲ་བཞག་གི་མེད། མི་འདོད་དེ། གལ་སྲིད་ལ་ཡི་དུ་བ་དེ་ཨ་ནི་དུ་ལྡན་ལ་ལ་དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་རྟགས་ལ་བཞག་པ་ཡིན་ན། ཨ་ནི་ལ་ཡི་མེ་དེ་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་ཨ་ནི་དངོས་ཀྱི་བསྒྲུབ་བྱའི་ཆོས་བཞག་དགོས་ཀྱི་རེད། དེ་གཅིག་པ་རེད། བསྒྲུབ་བྱའི་ཆོས་སུ་འགྱུར་བ་དང་། ལ་ཡི་དུ་བ་ཚང་མ་ལ་རྗེས་འགྲོ་མི་བྱེད་རྗེས་སུ་མི་འགྲོ་བས་ལབ་དུས། མཐུན་དཔེ་གང་བཀོད་ཡ་གི་མཐུན་དཔེ་ཚང་མ་དེ་བཀོད་ཡོད་པ་སོང་ཙང་ལ་ཡི་དུ་བ་དེ་མཐུན་དཔེ་ཚང་མ་ལ་རྗེས་སུ་འགྲོ་གི་མ་རེད། དོན་དག་དེ་ལ་མཐུན་དཔེ་ཚང་མ་གི་སྟེང་དུ་ལ་ཡི་དུ་ཡོད་ལ་ལ་ཡི་མེ་ཡོད་ཀྱི་ཁྱབ་པ་འགྲོ་ས་ཡོད་མ་རེད། ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་ན་འགྲིག་གི་རེད་གསུང་གི་ཡོད་ད། འོ། རྗེས་སུ་མི་འགྲོ་བས། ད་རྗེས་ཁྱབ་ངེས་པ་ན་བསྒྲུབ་བྱ་གྲུབ་པར་ཐལ་བ་ཟེར་དུས་ཐལ་བ་གཅིག་བྱས། ཨ་ནི་ཡང་དག་འགལ་རྟགས་སུ་ཐལ་བ་ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བའི་ཉེས་པ་གསུམ་ཟེར་ལབ་དུས་ཐལ་བ་གསུམ་བཏང་གི་ཡོད་རེད་བ། དེ་ལ་ཡང་རྒན་རིན་པོ་ཆེ་གིས་ནན་པོ་ཞེ་པོ་གནང་གི་རེད། ད་དེ་གལ་ཆེ་ཡ་ཅིག་ཡིན་གསུངས། ད་སྤྱིར་བཏང་ནམ་རྒྱུན་ང་རང་ང་ཚོ་ཡ་འཇང་དགུན་ཆོས་དང་དེ་ཚོའི་སྐབས་ལ་ཡང་འདི་ལ་ཡང་ནན་ཏན་ནན་ཏིག་ཏིག་བྱས་ཀྱི་ཕར་ཚུར་རྩད་གཅོད་བཏང་ཡ་ཅིག་རེད་རེད་བ། འོ་འདུག་སེ་རེད། དེ་བྱེད་དུས་གོང་ལ་ད་ང་རང་ཚོ་ག་འདྲ་ཞིག་བཏང་དགོས་རེད་ཟེར་ལབ་པ་ཡིན་ན། རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བ་ཟེར་ཡ་གི་ཐལ་བ་བཏང་ས་དེ་ལ། རྩོད་གཞི་དེ་ལ་རྗེས་ཁྱབ་གྲུབ་མཁན་ཅིག་བཞག་དགོས་རེད། ཡང་དག་འགལ་རྟགས་སུ་ཐལ་བ་ཟེར་ཡ་གི་ཐལ་བ་བཏང་ཡ་གི་གང་ཐལ་བ་བཏང་ས་དེ་ལ་རྟགས་ཡང་དག་ཡིན་པ་ཅིག་བཞག་བྱས་དེ་འགལ་རྟགས་སུ་ཐལ་བ་བཏང་དགོས་རེད་དགོས་ཀྱི་འདུག་ཨ། འདི་ཡང་ང་རང་ཚོ་ནོར་འགྲོ་གི་རེད་ད། རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བ་དེ་ལ་ཡི་དུ་བ་ཁོ་རང་རྟགས་སུ་བཀོད་ནས་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བ་བཏང་ཡ་ཡོད་མ་རེད། ལ་ཡི་དུ་བ་ཁོ་རང་རྟགས་སུ་བཀོད་ནས་ཡང་དག་འགལ་རྟགས་སུ་ཐལ་བ་ཡོད་མ་རེད། བཏང་ཡ་ཡོད་མ་རེད། ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བ་ཟེར་ཡ་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཅིག་བཀོད་ནས། དེ་ལ་ནི་ཡང་དག་སུ་ཐལ་བ་བཏང་དགོས་རེད་དགོས་ཀྱི་འདུག་ཨ། དེ་རྒན་རིན་པོ་ཆེ་ནན་ཏན་གསུང་གི་ཡོད། དང་པོ་གཉིས་དེ་རྟགས་ཡང་དག་ཆོས་ཅན་ལ་བཀོད་ཅིག་ཨ་ནི་འགལ་རྟགས་སུ་ཐལ་བ་དང་ཨ་ནི་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བ་བཏང་དགོས་རེད། ཐ་མ་དེ་ཐུན་མོང་མ་ཡིན་པའི་རྟགས་ཡང་དག་ཅིག་ཐུན་མོང་མ་ཡིན་པའི་གཏན་ཚིགས་ཅིག་རེད་བ། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཅིག་རྟགས་ཨ་ནི་ཆོས་ཅན་ལ་བཀོད་ནས་ཨ་ནི་དེ་ཨ་ནི་ཡང་དག་སུ་ཐལ་བའི་ཐལ་བ་བཏང་དགོས་ཀྱི་རེད། དེ་ནན་པོ་གསུང་གི་ཡོད། ད་འདི་ལ་ག་འདྲ་རེད་ཟེར་ལབ་པ་ཡིན་ན་བཏང་སྟངས་འདྲ་བོ་དེ། ནི་དུ་བ་ཆོས་ཅན། རེད་བ། དུ་ལྡན་གྱི་ལ་ལ་མེ་ཡོད་པར་སྒྲུབ་པའི་ཟེར་ལབ་དུས་ཁོ་རྟགས་ཡང་དག་རེད་བ། དུ་བ་ཆོས་ཅན་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི། ཨ་ནི་རྗེས་ཁྱབ་གྲུབ་པ་ན་བསྒྲུབ་བྱ་གྲུབ་པས་ཁྱབ་པར་ཐལ། ཁྱབ་པར་ཐལ། ཁྱོད་ཀྱི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པ་དེའི་ཚེ། ལ་ཡི་མེ། ཁ་ས་ལ་ཡི་དུ་བ་དེ་སྒྲུབ་ཀྱི་རྟགས་སུ་འདོད་པ་གང་ཞིག་དེ་ལྟར་ན་ལ་ཡི་མེ་དངོས་ཀྱི་བསྒྲུབ་བྱའི་ཆོས་སུ་འགྱུར་ཞིང་། ལ་ཡི་མེ་དངོས་ཀྱི་བསྒྲུབ་བྱའི་ཆོས་སུ་སོང་ན། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པར་རྟོགས་པ་དེའི་ཚེ་ལ་ཡི་མེ་རྟོགས་ནས་བསྒྲུབ་བྱ་རྟོགས་ཟིན་པའི་ཕྱིར། གོ་གི་འདུག་ཨ། དེ་ཡིན་ཙང་དཔེར་ན། ཨ་ནི། ལ་ཡི་དུ་བ་རྟགས་སུ་ཁས་བླངས་པ་ཡིན་ཙང་ལ་ཡི་མེ་དངོས་ཀྱི་བསྒྲུབ་བྱའི་ཆོས་སུ་ཁས་བླངས་པ་ཁས་ལེན་དགོས་ཀྱི་རེད་ཟེར་ཡ་དེ་འཕུལ། རེད་བ། རིགས་པས་འཕུལ། ལ་ཡི་དུ་ཡོད་ལ་ལ་ཡི་མེ་ཡོད་ཀྱི་ཁྱབ་པ་དེ་རྟགས་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ཡོང་དུས་གོང་ལ་ལ་ཡི་དུ་ཡོད་ལ་ལ་ཡི་མེ་ཡོད་ཀྱི་ཁྱབ་པ་རྟོགས་ཡོང་དུས། ལ་ཡི་མེ་རྟོགས། དུ་ལྡན་གྱི་ལ་ཡི་མེ་རྟོགས་ཚར་དུས་གོང་ལ་ང་རང་ཚོས་ད་ལྟ་སྒྲུབ་བསྡད་ཡ་དེ་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་ཟེར་དུས་དུ་ལྡན་ལ་ཡི་མེ་ཡོད་པ་སྒྲུབ་ཀྱི་ཡོད་རེད་མ་གཏོགས་གཞན་གང་ཡང་མ་རེད། དེ་རྟོགས་ཚར་དུས་ཁོ་བསྒྲུབ་བྱ་གྲུབ་པ་ཐལ་བ་དེ་བཏང་ཆོག་གི་རེད། ད་ང་རང་ཚོ་དེའི་སྐབས་སུ་ཆོས་དང་ཆོས་ཅན་གྱི་ཚོགས་དོན་གང་ཞིག་རྟགས་ལ་བརྟེན་ནས་གཏན་ལ་དབབ་པར་བྱ་བ་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད། དུ་ལྡན་ལ་ཡི་མེ་རྟོགས་ན་བསྒྲུབ་བྱ་རྟོགས་པས་ཁྱབ་ཀྱི་མི་འདུག་ཟེར་ཡ་དེ་སྐྱོན་ཡོད་མ་རེད། གོ་གི་འདུག་ཨ། ཁོ་རང་གང་སོང་ཡག་གི་བསྒྲུབ་བྱ་དེ་གྲུབ་པའི་སྐད་ཆ་རེད་མ་གཏོགས་ང་རང་ཚོ་དེ་བསྒྲུབ་བྱ་ལ་ཨ་ནི་མཚན་ཉིད་དང་མཚོན་བྱ་གི་ཐ་སྙད་སྦྱར་ནས་རྟོགས་ཚུལ་དེ་སྐད་ཆ་དེ་མ་རེད། འོ་འདུག་ཟེར་དེ་དོན་དག་ལ་བཏང་དགོས་རེད་བ། ཐལ་བ་དེ་འདྲ་ཞིག་བཏང་དགོས་རེད། གོ་གི་འདུག་ཨ། ཐལ་བ་དེ་ཁ་རྡོག་རྡོག་འདྲ་བོ་ཞིག་ནས་ཕར་ཅིག་ལབ་ཡ་ཞིག་བྱུང་ན་ཡག་པོ་འདུག་ཨ། ད་གཉིས་པ་ཡང་དག་འགལ་རྟགས་སུ་ཐལ་བ་དེ་འདི་འདྲ་ཞིག་བཏང་གི་རེད། ཨ་ནི་དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་འགལ་རྟགས་སུ་ཐལ། རེད་པ། ད་ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་རྟགས་སུ་བཀོད་ཡོང་དུས་གོང་ལ། ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་རྟགས་ཡང་དག་དེ་རྟགས་སུ་བཀོད་པ་དེའི་ཚེ། ཁྱོད་རྟགས་སུ་བཀོད་པ་དེའི་ཚེ་ལ་ཡི་དུ་བ་རྟགས་སུ་སོང་ཞིང་། ལ་ཡི་མེ་དངོས་ཀྱི་བསྒྲུབ་བྱའི་ཆོས་སུ་སོང་བ་གང་ཞིག་ལ་ཡི་དུ་ཡོད་ལ་ལ་ཡི་མེ་ཡོད་ཀྱི་ཁྱབ་པ་དེ་མཐུན་དཔེ་ཚང་མང་གི་སྟེང་དུ་ཕྱིན་ཅི་ལོག་ཏུ་ངེས་པའི་ཕྱིར་ཟེར་དགོས། རེད་བ། མཐུན་དཔེ་ཚང་མང་གི་སྟེང་དུ་ལ་ཡི་དུ་ཡོད་ལ་ལ་ཡི་མེ་ཡོད་ཀྱི་ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་པའི་ཕྱིར་ཟེར་ལབ་ནི་ད་དེ་ཁོ་རིགས་པའི་འཕུལ་མཚམས་ཅིག་རེད། སྤྱིར་བཏང་ད་ཁོ་ང་རང་ཚོ་གང་དྲན་དྲན་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། མཐུན་དཔེ་ཚང་མང་གི་སྟེང་དུ་ལ་ཡི་དུ་བ་ཡོད་ན་ལ་ཡི་མེ་མེད་པས་ཁྱབ་ཀྱི་རེད་ཟེར་ཡ་འདྲ་བོ་ཅིག་ཆགས་ཀྱི་རེད། གང་དྲན་དྲན་སྐད་ཆ་འདྲ་ཅིག་རེད་དེ། གང་དྲན་དྲན་ཙམ་མ་རེད་ཁོ། རེད་བ། འོ་དེ་ཡིན་ཙང་གང་ཁོ་རང་མཐུན་དཔེ་ཡང་དག་བཀོད་ས་དེའི་སྟེང་དུ་ཨ་ནི་ཁྱབ་པ་དེ་སྒྲུབ་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་འགལ་རྟགས་སུ་ཐལ་བའི་ཐལ་བ་དེ་འདྲ་ཞིག་བཏང་བ་རེད། ཡང་དག་འགལ་རྟགས་སུ་ཐལ་བ། ད་ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བའི་ཉེས་པ་གསུམ་མོ་ཟེར་དུས་ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བའི་ཉེས་པ་དེ་ག་འདྲས་བཞག་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་འདི་བཀོད་སྟངས་འདྲ་བོ་དེ་གཉིས་འདྲ་ཞིག་འདུག་རེད་པ། ཡང་ན་ཤེས་བྱ་ཆོས་ཅན། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་པར་ཐལ། རེད་པ། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་པར་ཐལ། ཨ་ནི་འདི་འདྲས་ཟེར་ལབ་ཀྱི་ཡོད་རེད། ཁྱབ་པར་ཐལ། དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་རྟགས་ཡང་དག་བཀོད་པ་དེའི་ཚེ་ལ་ཡི་དུ་བ་རྟགས་སུ་སོང་ཞིང་ལ་ཡི་མེ་དངོས་ཀྱི་བསྒྲུབ་བྱའི་ཆོས་སུ་སོང་བ་གང་ཞིག་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་མ་ངེས་ཀྱང་རྟགས་ཡང་དག་ཏུ་འགྱུར་བའི་ཕྱིར། གོ་གི་འདུག་ཨ། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་མ་ངེས་ན་ཡང་རྟགས་ཡང་དག་ཏུ་འགྲོ་ཆོག་གི་འདུག་ལབ་དུས་ཁོས་གལ་སྲིད་རྟགས་མ་གྲུབ་ཟེར་ལབ་པ་ཡིན་ན་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་དགོས་པར་ཐལ། དགོས་ན་དེའི་རྟགས་ཀྱིས་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་པ་དེའི་ཚེ་ལ་ཡི་དུ་ཡོད་ལ་ལ་ཡི་མེ་ཡོད་ཀྱི་ཁྱབ་པ་རྟོགས་ཡོང་དུས་འོ་ན་བྱས་བྱ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ། ཡང་ཨ་ལོ་རྒྱ་ནས་སླེབས་ཡོང་གི་རེད། དེ་སྐོར་ར་རྒྱ་ནས་སླེབས་ཡོང་གི་རེད། གོ་གི་འདུག་ཨ། འོ་འདུག་སེ་ཡིན་ཙང་ལབ་སྟངས་དེ་འདྲས་ཅིག་བྱས་ན་འགྲིག་གི་འདུག་དེ་མ་ཡིན་ན་ཡང་ན་ཨ་ནི་ལ་ཡི་དུ་བ་ཆོས་ཅན། ཨ་ནི་ཁྱོད་ཀྱི་རྟགས་ཀྱིས་དུ་ལྡན་གྱི་ལ་ལ་ལ་ཡི་མེ་ཡོད་པར་སྒྲུབ་པའི་རྟགས་དེ་ཨ་ནི་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། ཨ་ནི་ཁྱོད་རང་གི་ད་གིན་བཀོད་པ་དེ་འཐད་པའི་ཕྱིར། འདོད་ན་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་པར་ཐལ་ཟེར་ནས་ཡང་ཆོས་ཅན་བཙུགས་ནས་བཀོད་སྟངས་གཅིག་འགྲོ་གི་འདུག་ད་དེ་ག་རེ་བྱས་ན་ཡང་ཁྱད་པར་མི་འདུག་དོན་དག་རྡོག་རྡོག་དེ་ག་རེ་ལབ་དགོས་པ་རེད་ཟེར་ལབ་པ་ཡིན་ན། ལ་ཡི་དུ་བ་རྟགས་སུ་སོང་ནས་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་ལ་ཡི་དུ་བ་ཡོད་པའི་ཕྱིར་རྟགས་བཀོད་པ་ཡིན་ན་རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད། རེད་པ། རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད། དེ་འདྲའི་སྐབས་ཀྱི་ཕྱི་རྒོལ་དེ་གིས་དུ་ལྡན་གྱི་ལ་ལ་ལ་ཡི་དུ་བ་ཡོད་པ་ཚད་མས་གྲུབ་ནས་ཕྱོགས་ཆོས་གྲུབ་ཏུ་ཡོད་རེད། དེ་འདྲའི་རྗེས་ཁྱབ་མ་གྲུབ་པའི་ཆ་རེད། ཕྱོགས་ཆོས་གྲུབ་པའི་སྟེང་དུ་ཨ་ནི་རྗེས་ཁྱབ་གྲུབ་ཡ་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན། ལ་ཡི་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་རྟོགས་ཡོང་དུས་གོང་ལ་དུ་ལྡན་གྱི་ལ་ཡི་སྟེང་དུ་མ་གཏོགས་རྟོགས་ས་ཡོད་མ་རེད། ལ་ཡི་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་དེ་ག་བ་ལ་རྟོགས་དགོས་རེད་ཟེར་ན་དུ་ལྡན་ལ་ཡི་སྟེང་དུ་རྟོགས་དགོས་རེད། དུ་ལྡན་གྱི་ལ་ཡི་སྟེང་དུ་ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་སོང་དེ་དུ་ལྡན་ལ་ཡི་སྟེང་དུ་མེ་རྟོགས་ཚར་བ་ཡིན་ཙང་ཨ་ནི་བསྒྲུབ་བྱ་གྲུབ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཡང་བསྒྲུབ་བྱ་ལ་ཤེས་འདོད་ཅན་གྱི་ཕྱོགས་ཆོས་གྲུབ་ཡ་ཡོད་མ་རེད། མེད་པ་ཡིན་ཙང་ཁོ་རང་ཐུན་མོང་མ་ཡིན་མ་ངེས་པའི་གཏན་ཚིགས་རེད། གོ་གི་འདུག་ཨ། ཡང་ང་རང་ཚོ་ནམ་རྒྱུན་ཁ་ཤས་ཀྱིས་ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་སོང་ན་དུ་ལྡན་ལ་ལ་མེ་རྟོགས་དགོས་ཡ་མི་འདུག་ཟེར་དེ་དགོས་པ་རེད། ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་སོང་རྟོགས་ས་དེ་ལ་ཡི་སྟེང་རྟོགས་དགོས་པ་ཡིན་ཙང་ལ་ཡི་སྟེང་དུ་ལ་ཡི་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་རྟོགས་ཡོང་དུས་ལ་ཡི་སྟེང་དུ་མེ་རྟོགས་ཚར་རེད། སྒྲ་ཡི་སྟེང་དུ་བྱས་པ་ལ་མི་རྟག་པའི་ཁྱབ་པ་རྟོགས་སོང་དུས་སྒྲ་ཡི་སྟེང་དུ་མི་རྟག་པ་རྟོགས་ཀྱི་ཡོད་པ་འོ་དེ་དང་གཅིག་པ་རེད། འོ་འདུག་སེ་བྱེད་དུས་གོང་ལ་ཐལ་བ་གསུམ་དེ་འགྲོ་སྟངས་དེ་འདྲས་ཅིག་རེད། རེད་བ། ད་འདི་ནམ་རྒྱུན་དོ་སྣང་མང་པོ་བྱེད་ཀྱི་རེད། དེ་འདྲས་ཡིན་ཙང་ཨ་ནི་ལེའུ་དུ་མའི་མཐའ་དཔྱོད་དཔེ་གསལ་པོ་རེད། དེ་འདྲས་ཡིན་ཙང་ཚང་མས་སོ་སོའི་ཕར་ཀློག་ཐུབ་ན་འདུག་སེ་ཡག་པོ་ཡོང་གི་རེད། རེད་བ། འོ་དེ་གཅིག་ཡིན།